ཉེ་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཁམས་ཅུང་ཟད་མི་བདེ་བ་བྱུང་ན་ཡང་། ད་ལྟ་སྐུ་གཟུགས་གསལ་ཐང་དུ་གྱུར་ཏེ། བཞུགས་སྒར་རྡ་རམ་ས་ལ་རུ་ཉི་མ་གསུམ་གྱི་རིང་གི་གསུང་ཆོས་གནང་བཞིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཁ་སང་གཟའ་ཕུར་བུ་ནས་བཟུང་སྐལ་ལྡན་སྟོང་ཕྲག་མང་པོར་གསུང་ཆོས་གནང་བཞིན་པ་རེད། དེ་ཡང་སིང་ག་པོར་གྱི་ནང་དུ་ཡོད་པའི་ནང་པའི་ཆོས་ཚོགས་ཤིག་གིས་ཇི་ལྟར་གསོལ་འདེབས་དྲག་པོ་ཞུས་པ་བཞིན་དུ། གོང་ས་མཆོག་གིས་ཕྱི་ཟླ་9་པའི་ཚེས་25་ནས་27་གྱི་བར་ཏེ་ཉིན་གྲངས་གསུམ་གྱི་རིང་། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་བསྡུས་དོན་གྱི་གསུང་ཆོས་གནང་བཞིན་ཡོད། དད་ལྡན་ཆོས་ཞུ་བ་ཚོར་སྔོན་འགྲོའི་བཀའ་སློབ་གནང་བའི་སྐབས་སུ། རིགས་ལམ་ལ་བརྟེན་ནས་ཞིབ་འཇུག་བྱས་ན་དགེ་མཚན་མང་དུ་ཡོད་ཟེར། Actually, real demarcation between other sentient being and human being. དོན་དངོས་སུ་འགྲོ་བ་རིགས་གཞན་དང་འགྲོ་བ་མིའི་རིགས་ཀྱི་ཁྱད་པར་ནི། ང་ཚོར་བསམ་གཞིག་བྱེད་པ་དང་བརྟག་དཔྱད་བྱེད་པ། ཚོད་ལྟ་ཉམས་མྱོང་བྱེད་པའི་འཇོན་ཐང་ཡོད་པ་དེ་ཡིན། ངས་བལྟས་ན་སྲོག་ཆགས་ཁ་ཤས་ཤིག་ལ་དེ་འདྲའི་འཇོན་ཐང་ཏོག་ཙམ་ཡོད། ཡིན་ན་ཡང་ང་ཚོར་བསྲེག་བཅད་བརྡར་གསུམ་གྱི་འཇོན་ཐང་ཡོད་ལ། རྒྱང་རིང་ལ་བསམ་བློ་གཏོང་ཐབས། དེ་ནི་དམིགས་བསལ་གྱི་ཁྱད་ཆོས་ཤིག་རེད། ཡིད་མ་རངས་པ་དང་ན་ཚ། བཀྲ་མི་ཤིས་པའི་དོན་དག་ལ་གདོང་གཏད་བྱེད་དགོས་པ་ཡང་འབྱུང་གི་རེད། སྐབས་དེར་ཐུགས་ལྷོད་པོ་གནང་ནས་འཚབ་འཚུབ་མ་བྱས་ན་དཀའ་ངལ་ལ་གདོང་གཏད་ཡག་པོ་བྱེད་ཐུབ། During such period, calm mind. ཆོས་ཞུ་མཁན་གྱི་ཁྲོད་དུ་ཉི་ཧོང་དང་ཁོ་རེ་ཡ། ཧོང་ཀོང་། ཐའེ་ཝན། མ་ལེ་ཤི་ཡ། ཐའི་ལེན། སིང་ག་པོར་བཅས་ཀྱི་དད་ལྡན་སོགས་ཁྱོན་བསྡོམས་3500་ལྷག་གསུང་ཆོས་ལ་ཞུགས་ཡོད་པ་རེད། ད་རུང་གོང་ས་མཆོག་གིས་ཆོས་ཞུ་བ་རྣམས་ལ་ད་ནི་གཟུགས་པོ་སངས་དྲག་བྱུང་བ་དང་། ཡིན་ན་ཡང་ངལ་གསོ་མང་ཙམ་རྒྱག་དགོས་ཞེས་སྐུ་ཁམས་བདེ་ཐང་གི་གནས་ཚུལ་གསུངས་ཡོད། གསུང་ཆོས་འདི་ནི་སང་ཉིན་གཟའ་སྤེན་པའི་ཉིན་མཇུག་སྒྲིལ་གྱི་ཡོད་ལ། འདི་གི་རྗེས་སུ་གཟའ་འདི་གི་ཚེས་30་ནས་ཕྱི་ཟླ་10་པའི་ཚེས་4་གི་བར་ཏེ། ཉིན་ལྔ་གི་རིང་ཐའེ་ཝན་གྱི་ཆོས་ཞུ་བ་རྣམས་ལ་བྱང་ཆུབ་སེམས་འགྲེལ་དང་སྒོམ་རིམ་བར་མ་བཅས་ཀྱི་ཆོས་འཁོར་བཀའ་དྲིན་བསྐྱང་རྒྱུ་ཡིན་པ་རེད། Most precious. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་ཉེ་ཆར་ཕྲན་བུ་བདེ་མིན་གྱིས་བརྟག་དཔྱད་དང་སྨན་བཅོས་ཀྱི་ཆེད་དུ་རྒྱ་གར་གྱི་གྲོང་ཁྱེར་མུམ་བེ་རུ་ཆིབས་བསྒྱུར་གནང་སྟེ། ད་ལྟ་བཞུགས་སྒར་རྡ་རམ་ས་ལ་རུ་བཞུགས་ཡོད། རྒྱ་བོད་ལྷ་རྗེ་སྨན་པ་ཐུན་མོང་གིས་གོང་ས་མཆོག་གི་སྐུ་གཟུགས་སྤྱི་ཡོངས་ཀྱི་ཐོག་ནས་གསལ་ཐང་འདུག་པ་དང་། འོན་ཀྱང་ཆིབས་བསྒྱུར་གྱི་རིགས་ཀྱི་མཛད་འཆར་ཉུང་དུ་གཏོང་དགོས་པའི་སློབ་སྟོན་ནན་ཏན་གནང་བར་བརྟེན། རིང་མིན་ཕྱི་ཟླ་10་པའི་ནང་ཡོ་རོབ་ཁུལ་གྱི་སུད་སི་གཙོས་བྱས་པའི་རྒྱལ་ཁབ་འགའ་ཞིག་གི་ནང་དུ་ཆིབས་བསྒྱུར་བསྐྱང་འཆར་ཡོད་པ་དེ་དག་ཕྱིར་འཐེན་གནང་རྒྱུ་ཐུགས་གཏན་འཁེལ་བ་རེད།